ལ་བྲིས་པའི་སེམས་པའི་ནང་གི་གཞས་འདི་གསན། སྦྲང་རྩི་ལྟ་བུའི་སྙིང་གཏམ་ཁྱེད་ལ་བཤད་འདོད་ཡོད། ལུས་ངག་ཡིད་ཀྱི་བརྩེ་བ་སེམས་པ་ཚང་མས་ཁྱེད་ལ་འབུལ། སྙིང་རྗེ་བ་ལ་སྙིང་རྗེ་བ་ལ་ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ། Surprise! सबको नमस्ते। आज हम चल रहे हैं धर्मशाला। ये है पचोरा का रास्ता में। देखो, अभी तो रास्ता अच्छा है, देख, जगह भी ना अच्छा है ना, सीन बहुत सुंदर लग रहा है। फिर आप लोग देख लेना, मैं दिखाऊंगा हम कहाँ कहाँ जा रहा है, क्या क्या कर रहा है। अभी तो देख जा रही हूँ, हम रास्ता में है। ཆུ་འདི་པུ་ར་ཚ་ཚ་རེད་ཤག་ས་གི་ཆུ། འདི་ནི་འདི་ཡོང་གི་འདུག་དེ། དྷ་རམ་ས་འགྲོ་ས་ལམ་ཁ་རེད་དེ། རང་ཚོ་དེ་ལས་དེ་སི་ཊའིལ་པ། ད་དྷ་རམ་ས་ལ་སླེབས་སོང་། དེ་དྷ་རམ་ས་རོ་ཌི་ད་འཚང་ཁ་ཡོད་རེད་ད། བུ་ཚོ་དོག་པོ་ལམ་ཁ་དེ་སླེབས་སོང་། ད་འགྲོ་དེ། དེ་རེད་དྷ་རམ་ས་ཊུ་རི་སི་ཊི་དེ་འདྲ་མང་པོ་འདུག་ལམ་ཁ་དཔེ་ཊ་ཕིག་འདུག་འཚང་ཁ་འདུག་ཨ་ནི་ང་ཚོ་ཧོ་ཧོ་འགྲོ་ཡི་འདུག་ཁ་ཁ་ཆེ་འདུག་དེ་ངས་དེ་ཅིག་གོ། आप लोग देख लेना कहाँ कहाँ जा रहा है। ये देख, अभी बहुत ट्रैफिक है, देखो ट्रैफिक में पड़ रहा है हम। ཨོ་ཊོ་སྒུག་དེ་ཨོ་ཊོ་སླེབས་ཀྱི་མི་འདུག་ཇམ་རེད་ཤག་པུ་ར་ཧ་ཇམ་རེད་ཤག་ཨོ་ཊོ་རྐྱང་གི་པུ་ར་སྒུག་བསྡད་ཤག་ཨོ་ཊོ་མི་རག་གི་མི་འདུག་ཊུ་རི་སི་ཊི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 ་ཅོག་དེ་ཙང་ཙ་ཊུ་རི་སི་ཊི་ཊུ་རི་སི་ཊི་ཊུ་རི་སི་ཊི། बहुत रश है, बहुत रश। ད་རེས་11་ཉི་མ་དེ་རེད། དྷ་རམ་ས་ལ་བརྟན་བཞུགས་འདུག་བརྟན་བཞུགས་ལ་འགྲོ་དེ་ཡིན། ཆུ་ཚོད་6་པ་རེད། ད་ལྟ་ཞེ་དྲག་ཞེ་དྲག་མི་མི་འདུག་ཚོང་ཁང་ཡག་པོ་ཕྱེ་མི་འདུག་འདི་རེད། དེ་གཙུག་ལག་ཁང་ལ་འགོ་སླེབས་སོང་། གཙུག་ལག་ཁང་ལ་དེ་རིང་བརྟན་བཞུགས་འདི་རེད་ཤག་ཁ་ར་ཡ་དེ་ལ་བདེ་ཆེན་གླིང་པ་དང་ཨ་ནི་ཁྲི་ཟུར་ཟུར་པ་དང་ཨ་ནི་སྨན་རྩིས་ཁང་ལས་བྱེད་ཚོ་བརྟན་བཞུགས་རེད་ཤག་དེ་བརྟན་བཞུགས་ལ་འགྲོ་དེ་ཡིན་ང་ཚོ། ཨ་ནི་འདི་རེད། དེ་འཚང་ཁ་འདུག་དེ་ད་བརྟན་བཞུགས་ཚར་སོང་། ད་ང་ཚོ་ནང་ལ་འགྲོ་བསྡད་ཀྱི། ད་ལམ་ཁ་ལ་འགྲོ་བསྡད་ཀྱི། ད་ང་ཚོ་ནང་ལ་ལོག་འགྲོ་གི། अब घर में जा रही हूँ। ये देख, अभी हम रास्ता में हूँ। आज हम चौंतरा में रोके, बिरी में रोकेगा, बिरी में। ये देखिए। चौंतरा, ये बिरी है, बिरी, बिरी, सॉरी, चौंतरा नहीं, बिरी, बिरी ལ་སླེབས་སོང་། ད་བི་རི་ལ་ད་མར་ལོག་འགྲོ་རེད། དེ་བི་རི་ལམ་ཁ་རེད། བི་རི་ལ་ད་དེ་འདྲ་ཊུ་རི་སི་ཊི་ཞེ་དྲག་མི་འདུག་རེད་ཤག་ད་ང་ཚོ་མན་ཌི་སླེབས་སོང་། མན་ཌི་ནས་ཡར་སླེབས། ད་མན་ཌི་ནས་ཡར་རེད། ད་ང་རང་ཚོ་ནང་སླེབས་འགྲོ་རེད། འདི་རེད། དེ་ངས་བི་ཌིའོ་ཆུང་ཆུང་ཅིག་བཟོས་ཡོད། थोड़ा सा वीडियो बनाया, आप लोगों देख लेना। रास्ता अभी तो ठीक है, साफ है, ट्रैफिक भी नहीं ना नहीं। अभी हम घर पहुंचने वाला है भाभी से। देख, ये देख लेना आप लोग, ये है हम भाभी से जा रही हूँ। ये पचोरा रास्ता में पहुंच गया। ये है पचोरा का रास्ता पड़ता है ना। ये देखो, ना ट्रैफिक नहीं, अभी तो आराम से जा सकते हैं नीचे तो। दे पहुंच गया अपना घर। Okay, bye bye, Tata.